ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་20ཉིན་བརྙན་ཐུང་ནང་ལ་སྐད་ཆ་བཤད་སྐབས་ད་ཅིག་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་སྐབས་ད་ཅིག་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་མཁན་ཡང་དེ་སྐོར་ལ་ཅིག་ཆགས་བསྡད་འདུག། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་དེ་རིང་ད་ལྟ་ཚེས་20ཉིན་ཚོ་ལ་ཨ་ནི་ཡུཀ་རེན་དེ་ད་ཅིག་ད་ལྟ་དམག་མི་སྐབས་ད་གསང་བའི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་19ཉིན་ཚོ་ལ་ཨ་ནི་ཡུཀ་རེན་དེ་ད་ཅིག་དམག་མི་ངོས་ནས་ཨ་ནི་ད་ལྟ་སྔོན་མ་ད་2014སྐབས་སུ་དེར་ད་ཅིག་ར་ཤི་ཡ་ངོས་ནས་ཟ་ས་རྒྱུ་དེར་ད་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁ་ལོ་ད་ཅིག་མཚོ་དམག་གི་གྲུ་གཟིངས་གཉིས་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་པའི་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་ད་དེ་མཉམ་དུ་ཨ་ནི་ད་དེ་ད་མཚོ་དམག་གི་གྲུ་གཟིངས་དེ་གཉིས་འདྲ་བོ་ཆ་མཚོན་པ་ན་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ད་མཚོན་ཆ་དབོར་མཁན་ཡིན་ན་རེད། ཡང་མིན་ན་ཁ་ལོ་ད་ཅིག་དམག་མི་དབོར་མཁན་དེ་འདྲ་གང་ལྟར་པའི་གྲུ་གཟིངས་དེ་འདྲ་ཡིན་པའི་དེ་འདྲ་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ད་ལྟ་གྲུ་གཟིངས་ཚོ་གོང་ཚད་དེ་ཕལ་ཆེར་ད་ལྟ་ཨ་རི་གི་ཌོ་ལར་ས་ཡ་ཕལ་ཆེར་150དེ་འདྲ་ཡིན་པའི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག། འོ་དེ་འདྲ་སོང་ཙང་ཡང་ད་ལྟ་ཁ་སང་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ཁ་ལོ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག། ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་གྲོང་ཁྱེར་ཆེ་ཁག་ཚོ་ད་གཏོར་སྐྱོན་བཏང་ཡོད། ད་དེ་གི་གཏོར་སྐྱོན་བཏང་ཚོ་ཡང་ག་ལ་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག། དེ་ཕྱི་ད་དེ་ཉིན་མོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་19ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ག་ལ་ད་ཅིག་ད་ལྟ་ད་སྐྱེ་འཆི་གི་བཟོ་འདྲ་ཡིན་ན་རེད། ག་ལ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་18ཉིན་ཚོ་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ད་ཅིག་ཐག་གཅོད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་དེ་རེད། འཛམ་གླིང་རྒྱལ་སྤྱིའི་ད་ཅིག་སྣུམ་གྱི་ཁྲོམ་ར་ཡིན་ན་རེད། ཡང་གང་ལྟར་གེ་སི་ཁྲོམ་ར་དེ་ལ་གང་ལྟར་པའི་ད་ཅིག་དཀའ་ངལ་ཞེ་པོ་ཞིག་སླེབས། ཡང་གང་ལྟར་པའི་ཤུགས་རྐྱེན་ཞེ་པོ་ཞིག་ཐེབས་སོང་། དེ་འདྲ་སོང་ཙང་དེའི་གང་ལྟར་ཤུགས་རྐྱེན་ཏིག་ཆུང་རུ་བཏང་ཡང་ཆེད་དུ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་ཏིག་གང་ལྟར་དཔལ་འབྱོར་ཉེས་པ་བཏང་རྒྱུ་ག་ལ་གང་འཚམ་ཅིག་ཕྱིར་བསྡུ་བཟོ་འདྲ་ཅིག་བྱས་སོང་། འོ་དེ་འདྲ་སོང་ཙང་དེ་གི་ཕྱིར་བསྡུ་བྱས་རྒྱུ་གང་ལྟར་པའི་ད་ཉི་མ་གི་ཚད་གཞི་ད་དེ་གི་ཉི་མ་ཚད་གཞི་དེ་ཡང་བསྐྱར་ཕར་ད་ཅིག་ཕྱིར་འགྱངས་དེ་འདྲ་བྱས་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་ཡང་དེ་འདྲའི་གང་ལྟར་པའི་ད་ཐག་གཅོད་འདྲ་བོ་ཅིག་བྱས་བྱས། ད་དེ་གི་ཕྱིར་འགྱངས་དེ་ཕལ་ཆེར་སྤྱི་ཟླ་5པ་གི་ཨ་ནི་ཚེས་16ཚེས་16སུ་བར་དུ་ཨ་ནི་ཕྱིར་འགྱངས་བྱས། དེ་འདྲ་སོང་ཙང་ད་དེ་ད་ལྟ་ཉི་མ་ཕྱིར་འགྱངས་བྱས་ཚོ་ལ་ནི་ཡང་ཛེ་ལན་སི་ཀི་ངོས་ནས་སྐྱོན་བརྗོད་འདྲ་བོ་ཅིག་ག་རེ་ད་དེ་གང་ལྟར་པའི་དེ་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་ནི་ཨ་རིའི་ངོས་ནས་ཕར་ད་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་རེད། ཁ་སང་ནི་ད་གང་ལྟར་དེ་ཉི་མ་ཕྱིར་འགྱངས་བྱེད་རྒྱུ་ནང་ལ་ནི་ར་ཤི་ཡའི་ངོས་ནས་ཡང་གེ་སི་དང་སྣུམ་དེ་མང་པོ་ཞེ་པོ་བཙོང་། ད་དེ་བཙོང་སྐབས་སུ་ད་ར་ཤི་ཡ་ལ་ད་གང་ལྟར་ཡང་པེ་ཤག་མང་པོ་ཤོར། ད་དེ་གི་པེ་ཤག་ཚོ་ཡང་ར་ཤི་ཡས་བེད་སྤྱོད་བྱས་ནས་ཚུར་ཡུཀ་རེན་ལ་གཏོར་བཅོམ་བྱས་ནས་ཡང་གང་ལྟར་ཡུཀ་རེན་གཏོར་སྐྱོན་བཏང་ཡོད་ཚོ། འོ་དེ་འདྲ་སོང་ཙང་ད་དེ་ཚོ་རྦད་དེ་འགྲིག་གི་མེད་འོ། ཡང་དེ་འདྲའི་ཁོ་རང་པའི་སྐྱོན་བརྗོད་ཅིག་བྱས་ཤག། དེ་ཕྱི་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་17དེ་རིང་ཟེར། ད་དེ་སྐབས་སུ་ཡང་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡའི་ངོས་ནས་ཨ་ནི་ད་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་བེ་ལ་རུ་ཡང་མཉམ་དུ་ད་ཅིག་ཁྲིད་ཡས་ཀྱི་དེ་འདྲའི་ཐབས་ཤེས་ཤིག། ད་དེ་ག་རེ་ཟེར་ན། ད་དེ་འདྲའི་ག་ད་ཐབས་ཤེས་ཤིག་ཡོད། གནས་ཚུལ་དེ་ཛེ་ལན་སི་ཀི་ལ་ག་བ་རག་ས་དེ་ད་ཡུཀ་རེན་དེར་ད་ཅིག་དམག་མི་ཁྱོན་ཡོངས་ལ་དེར་སྟངས་འཛིན་བྱེད་མཁན་དེ་རེད། ད་དམག་སྤྱི་ཆེན་མོ་དེ་ད་དམག་སྤྱི་ཆེན་མོ་དེ་ད་སུ་རི་སི་ཀི་ལ་ད་ཁོ་ངོས་ནས་ནི་ཛེ་ལན་སི་ཀི་ལ་དེ་འདྲའི་སྙན་སེང་ཞུས་སོང་། ད་དེ་ག་རེ་ཟེར་ན་ག་ད་ད་ལྟ་ཟེར་ལ་ནི་ད་ཡུཀ་རེན་དང་ནི་བེ་ལ་རུ་གི་ས་མཚམས་ཚོ་ནང་ལ་ད་ཅིག་སྒོ་ནི་གང་ལྟར་ལམ་པ་དང་བཟོ་ཡ་བཟོ་ར་ཡིན་ན་ཡིན་མིན་གང་ལྟར་སྒོ་ནི་གང་ལྟར་བས་ད་དམག་སྒར་སོང་ན་ད་འཛིང་རགས་དེ་འདྲ་གང་ལྟར་རྒྱག་གི་འདུག། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཕྱོགས་གཅིག་ནས་བཤད་པ་ན་ར་ཤི་ཡའི་ངོས་ནས་སྒོ་ནས་ཚུར་ཡུཀ་རེན་ལ་ཡང་རྦད་དེ་ད་ཅིག་ཚུར་རྒོལ་གསར་པ་བྱེད་ཡ། ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་ནང་ལ་ད་དཔེ་ད་ལས་བེ་ལ་རུ་ཡང་མཉམ་དུ་གང་ལྟར་ཁྲིད་ཐབས་ཤེས་དེར་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་ཟེར། ཨ་ནི་དེ་འདྲའི་ཚབ་བྱས་བྱས་ཙམ་མ་ཡིན་པ་ནི་གལ་སྲིད་ད་དེ་འདྲའི་གནས་ཚུལ་ཡོད་པ་ནང་ལྟར་གྱི་བེ་ལ་རུ་ད་འདི་ནང་ལ་འཛུལ་བ་ན་དེ་སྐབས་སུ་ཡུཀ་རེན་ངོས་ནས་གང་ལྟར་ད་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཕར་རྦད་དེ་ཕར་རྒོལ་ཞེ་པོ་དེར་བྱས་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ད་ལྟ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག། དེ་ཕྱི་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ད་ག་ཟེར་དེ་ཡང་ད་ལྟ་ཕལ་ཆེར་ཚེས་ཁ་སང་17སུ་ཡིན་ས། དེ་སྐབས་སུ་ཡང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ཅིག་ ཨ་རི་དང་ད་ཅིག་འཛམ་གླིང་རྒྱལ་སྤྱི་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་འདུག་ལ། ད་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བ་ཨ་ནི་Straits of Hormuz ལབ་མཁན་ཨ་ནི་ཨི་རན་གྱིས་བཀག་ཅིག་དཀའ་ངལ་ཞེ་པོ་འཕྲད་དེར་སོང་ཙང་ད་དེ་མཚོ་ལམ་དེ་སེལ་སྒང་ལ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཐབས་ཤེས་མང་པོ་བྱས་རེད་བ། ད་དཔེར་ན་ད་ལྟའི་ཆ་ལ་དེ་མཚོ་ལམ་དེ་ཨ་རི་ཁོ་རང་བཀག་ཡ་དང་དེ་སེལ་ཡ་བྱས་ར། དེ་ཙམ་མ་པ་ཨ་རི་གི་དེ་མཚོ་ལམ་མ་བཀག་སྔོན་ལ་ད་ལྟ་ཁ་སང་དུ་ཨ་རི་ངོས་ནས་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ལ་རེ་བ་ཞུས་རེད་བ། དཔེར་ན་ད་ཡུ་རོབ་ཡིན་ནའང་རེད། ཡང་མིན་གང་ལྟར་ནེ་ཊོ་ཚོ་རོགས་པ་ཞུས་བྱས་ཨ་ནི་ཁྱེད་ཚོ་གི་མཚོ་དམག་བཏང་བྱས་དེ་སྒོ་ཕྱེ་སྒང་ལ་ཐབས་ཤེས་མང་པོ་བྱས་ནས་ཐབས་ཤེས་བྱས་ནས་ད་ལྟ་བར་དུ་གས་སྒོ་ཕྱེ་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ནི་དེ་སྒོ་ཕྱེ་ཐུབ་པའི་སྒང་ལ་ནི་ཡུཀ་རེན་གྱིས་ད་རོགས་པ་ཅིག་བྱེད་ཐུབ་ཀྱི་ཡོད། ཨ་ནི་རོགས་པ་བྱེད་ཐུབ་ཡ་ཙམ་མ་པ་ད་དེ་རོགས་པ་དེ་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་བྱེད་ཐུབ། དེ་འདྲ་ཡང་བསམ་ཚུལ་ཛེ་ལན་སི་ཀིས་བཤད་འདུག་བ། འདི་རོགས་པ་དེ་ཤུགས་ཆེ་བོ་བྱེད་ཐུབ་ཀྱི་ཡོད་བ། ད་འདི་གང་ལྟར་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་དེ་འདྲ་གི་མཚོ་ལམ་སྒོ་ཕྱེ་གི་ཉམས་མྱོང་དེ་ཞེ་པོ་ཡོད་ས། འདི་ག་རེ་ཟེར་ན། སྔོན་མ་དེ་འདྲ་ཁ་ཚད་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་དང་པོ་བྱེད་སྐབས་སུ་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཐབས་ཤེས་ད་ག་རང་བྱས་སོང་ཟེར། ད་དཔེར་ན་ཡུཀ་རེན་གྱི་ཅ་ལག་དབོར་ས་གི་གྲུ་ཁ་གལ་ཆེ་དེ་འདྲ་ད་ཨོ་ཌི་ས་ཡིན་ནའང་རེད། དེ་ཙམ་མ་ཡིན་པ་དེ་འདྲ་དེ་ཨ་ཛོབ་མཚོ་དེ་ཚོ་ནང་ལ་ར་ཤི་ཡ་ད་ག་རང་བཀག་ཡ་ཐབས་ཤེས་བྱས་ཟེར་ནས་བཀག་ཡ་ཐབས་ཤེས་བྱས་ན་ད་གི་མཐའ་མ་གི་ཁོ་ཚོ་གིས་བཀག་ཐུབ་ཡོད་མ་ཟེར། གང་ལྟར་བཀག་མ་ཐུབ་ཡ་དེ་ང་ཚོ་ཡུཀ་རེན་གྱི་མཚོ་དམག་ཡིན་ནའང་རེད། གང་ལྟར་ཡུཀ་རེན་གྱི་ད་གང་ལྟར་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཏག་ཏག་ཡིན་ཟེར་བས། ཏག་ཏག་བཟོས་ཙམ་མ་ཡིན་པ་དཔེར་ན་ཁ་ཟེར་དེ་མཚོ་ནག་པོའི་ནང་ལ་ཨ་ནི་ར་ཤི་ཡའི་མཚོ་དམག་གིས་ཞེ་པོ་བྱེད་ཐུབ་མེད་པ། དཔེར་ན་ཡུཀ་རེན་དེར་ད་གླིང་ཕྲན་གལ་ཆེ་འབྲུག་གི་གླིང་ཕྲན་དེ་ར་ཤི་ཡས་ཟ་ཟེར་དེ་ནས་མཐའ་མ་དེ་ལ་ཡུཀ་རེན་གྱིས་དེ་ཚུར་ལེན་ཡིན་པ། འོ་དེ་འདྲ་སོང་ཙང་ཡུཀ་རེན་ལ་དེ་འདྲའི་གང་ལྟར་ཕར་རྒོལ་བྱས་དང་དེ་འདྲའི་གང་ལྟར་མཚོ་ལམ་སེལ་ལ་ཉམས་མྱོང་ཞེ་པོ་ཡོད་སོང་། དེ་འདྲ་སོང་ཙང་ནི་ཡུཀ་རེན་གྱི་རོགས་པ་དགོས་ཀྱི་ཡོད་ན་ནི་རོགས་པ་བྱེད་འདོད་པ་ཡོད་ཡང་དེ་འདྲའི་ཁོ་རང་པའི་བསམ་ཚུལ་གཅིག་བཤད་ཤར། དེ་ཕྱི་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཡང་ཚེས་19ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་བསྐྱར་ཡང་ཅིག་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ཡུཀ་རེན་དང་ཡུ་རོབ་འདྲ་བོ་ཆ་མཚོན་པ་ན་ནི་ད་མཚོན་ཆ་སྒང་ནས་ཡིན་ནའང་རེད། ཨ་ནི་དམིགས་སུ་བཀར་བྱས་མཚོན་ཆ་སྒང་ནས་མ་ལག་སྒང་ནས་ཨ་རི་ལ་ཞེ་པོ་ཞིག་བརྟེན་བསྡད་འདུག་བ། དཔེར་ན་ད་ང་ཚོ་མཚོན་ཆ་ལ་ཡང་གང་ལྟར་ཏིག་མེ་ཤུགས་འཕུར་མདའ་གཞན་རང་ཚོ་ད་ཅིག་ཁུ་རུས་མི་སལ་ཡིན་ནའང་རེད། ཡང་གང་ལྟར་བེ་ལི་སི་ཊིག་མི་སལ་དེ་ཚོ་རིགས་ཚོ་གང་ལྟར་བཀག་ཡ་ལ་ནི་ཨ་རི་ལ་ཞེ་པོ་བརྟེན་དགོས་འདུག་དཔེར་ན་ཨ་རི་གི་ཟེར་རྒྱུ་ཏིག་ད་མཚོན་ཆ་བཀག་ཉར་མ་ལག་གཞན་རང་ཚོ་ད་ལྟ་པེ་ཊི་རི་ཡོཊ་སིས་ཊམ་ཡིན་ནའང་རེད། ཨ་ནི་ཐར་ཚོ་ཞེ་པོ་བརྟེན་དགོས་འདུག་འོ་དེ་འདྲ་སོང་ཙང་ད་རྦད་དེ་ཨ་རི་ལ་བརྟེན་དེ་འདྲ་རྩ་བ་ཉིད་འགྲིག་ས་མ་རེད་སོ། དེ་འདྲ་སོང་ཙང་ད་ལྟ་ཟེར་ལ་ཡུ་རོབ་ཁོ་རང་གི་ངོས་ནས་ད་ཅིག་ད་ལྟ་བེ་ལི་སི་ཊིག་མི་སལ་ཡིན་དེ་འདྲ་གི་མེ་ཤུགས་འཕུར་མདའ་གཞན་རང་ཚོ་བཀག་ཐུབ་པའི་གང་ལྟར་མེ་ཤུགས་འཕུར་གང་ལྟར་ཅིག་གནམ་སྲུང་མ་ལག་དང་ཡང་དེ་འདྲ་གང་ལྟར་མཚོན་ཆ་གང་ལ་མ་ལག་དེ་འདྲ་བཟོ་དགོས་ཀྱི་ཡོད། དེ་འདྲ་ཁོ་རང་པའི་བསམ་ཚུལ་བཤད་ཀྱི། ད་དེ་མ་གཏོགས་རྦད་དེ་ཨ་རི་ལ་བརྟེན་བསྡད་ན་ནི་མ་འོངས་པ་དཀའ་ངལ་ཞེ་པོ་དེ་འཕྲད་ཉེན་ཁ་ཡོད། དེ་འདྲ་ཁོ་རང་པའི་བསམ་ཚུལ་གཅིག་བཤད་ཤར། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་གི་མཉམ་དུ་ད་ཡང་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ནི་ངའི་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།